བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ད་རིང་ང་ཚོ་ལོ་གསར་གྱི་ཁ་ཟས་སྤྲད་ཡ་རེད། ཨ་ནི་དེ་ད་ད་ལྟ་གྲ་སྒྲིག་བྱེད་བཞིན་པ་རེད། ཞོགས་ཀས་ནི། ལོ་གསར་གྱི་ཁ་ཟས་གྲ་སྒྲིག་བྱེད་དགོས་རེད། བསྟན་འཛིན་ཆོས་དབྱངས་དེ་ད་དེ་ཁ་ཟས་བཟོས་གྲ་སྒྲིག་བྱེད་བསྡད་ཤག། རྐང་གྲོ་མ་རྒྱག་དུས་ད་ང་ཚོ་དང་པོ། རྐང་གྲོ་མ་ལ་ཡང་སྐྱེ་རོང་ཁ་ཟས་ཡང་ལེགས་དང་། ད་རྐང་གྲོ་མ་ཚར་སོང་ང་ཚོ། ཡ། རྨོ་མོ་མཉམ་དུ་ག་པར་འགྲོ་གི། ཤིང་ཏོག་ཉོ་བར་འགྲོ་ཡིན་པས། ཤིང་ཏོག་ཉོ་བར་འགྲོ་ཡིན་པས་རྨོ་མོ་མཉམ་དུ་ལ། རྐང་གྲོ་མ་ཚར་སོང་མ། ད་ཉབ་ཤོག་འདི་སོ། ད་སྣུམ་སྐྲག་ཚར་ན། སྐྲག་འདི་ཤི་ཨ་ཁུ། སྣུམ་ཚ་པོ་ཆེ་ཤི། གས་མ་རེད་ཨ་ཁུ་སྐྲག་ཨ་མ་སྣུམ་འགྲམ་ཞེ་དྲག་མ་བདེ་མ་མགོ་ན་ཡུར་ད། གོ་ད་མགོ་ན་དེ་ད་ཨ་མ། ཉེ་ཁྱུ་ཉེ་ཁྱུ་དེ་དེ་ང་ཧ་གོ་ཡོད་གོ་ཤེས་མེད། དེ་ཤ་རྨོ་མོ་འགྲམ་བསྡད་ལོ། ཧོག་ས་ཨ་མ་ཤོག་ཨམ་ཁྱིན་ལོ། ཝ་བསྟན་ཤག། མྱུར་པོ་མེ་འབར་ཡ། སུ་དེ་ཨ་མ། ཌི་ཛའིན་གཅིག་དེ་རེད། ཨ་མ་དེ་སྙིང་རྗེ་ལ། ཡུ་ཊུབ་ལ་བལྟས་བཟོས་ཡིན་པ་ངས་དེ། ཡ་ད་ང་ཚོ་ཁ་ཟས་རྒྱག་ཚར་ཡིན། ད་ང་ཚོ་ཇ་འཐུང་ལྷོད་ལྷོད་བསྡད་དེ། སྐུ་ཁ་དྭངས་ས་དེ་ཞིག་ཡིན་ཆེ་ཡ། ད་འདི་ཚ་དྲོད་འདུག་ང་ཚོ་ཕྱི་ལོགས་ཀྱི་ས་ཞལ་ལག་དེ་ངས་འདི་ཚ་དྲོད་འདུག་དེ་ད། ཚ་དྲོད་འདུག་ཚ་དྲོད། ད་དེ་ད་རིང་ང་ཚོ་ཁ་ཟས་རྒྱག་རྒྱུ་དེ་ཞེ་དྲག་རྒྱག་ཡོད་མ་རེད། ཁ་ཟས་རྐང་གྲོ་མ་དང་རུག་རུག་ཏོག་ཙམ་རྒྱག་ཡོད་རེད། ཨ་ནི་བོང་གུ་ཨམ་ཅོག་དེ་བོང་གུ་ཨམ་ཅོག་ང་ཚོ་ཉོས་རེད། ང་ཚོ་བོང་གུ་ཨམ་ཅོག་རྒྱག་ན་ཡག་པོ་ཆགས་མི་འདུག་ཡང་དེ། ཨ་ལེ་ཨོ། དེ་ང་ཚོ་གི་ རྒྱ་སྐྱོ་དེ་དེ་རེད། འདི་ཚང་མ་མངར་མོ་དུག་སེ་མངར་མོ། ད་འདི་མི་འདི་ཤོར་ཨ་ཙི་ང་། ད་ཝེ་ཅི་སུ། ཝེ་ཝེ་ཝེ། འདི་ཤོར་ངའི་ལག་པ་ནས། ད་ཁོ་འདི་ལ་ང་ཡར་འདི་ག་ལ། ནས་ལང་ལྟད་མོ་ད་ཁོ། རྨོ་མོ་རོགས་པ་བྱེད་དགོས་ལ་སི་ནས། ནུ་མ་འདྲེ་མ་འདྲེ་གོ་ཆི། ཁོ་འདི་ཨེ་འདྲེ་ལངས་ནས་ལྟ་ཡ་ཡིན་ལ་རྨོ་མོ་ག་ཅིག་ཡོད་དོ། ཝེ། རྐུ་མ་རྐུ་མ། དེ་དེ་དེ་ཁོ་ལེན་རྩིས་བྱེད། ཁོ་ལེན་ངེས་དྲན་ད་ད་ཁོ། ཨུ་ཉ་མེ་ད་ཉ། ཁོ་ལག་པ་ཐུག་ཤི་ཨུ་ལེ་དུ། ཨོ་དེ་གཅིག་རག་སོང་ཁོ་ལ། གཅིག་རག་སོང་། ཨོ་ཨོ། ད་ཁོ་མ་དེར་ཤི་མ་དེར་ཤི་དེ་དེ། ད་ག་གི་ད་ཨོ་ཧེ་དེ་སི་ཤི་ད་དེ་རང་ཚོ་ལོས་མ་ད། ཉ་ཨ་མ་རོགས་པ་བྱུང་མ་དེ། ཡ། མ་དེ་མ་དེ། ཉ། ཨོ་ཙི་དེ། ད་བཙུགས་དེ་ད་བཙུགས་དེ་ད་བཙུགས་དེ། གཅིག་ལེན་པ་ད་བཙུགས་དེ་ཨ་ཁྱེད་རང་། ཡ་ཡ་ཡ། ད་རྨོ་མོ་ཡང་བཀའ་བཀྱོན་གཏོང་གི་ད་ཁྱེད་རང་ལ། ཨོ་ཙི། ཨོ་ཙི་འདི་ག་བྱས་རེད། ཨོ་ད་ང་ད་ལྟ་ག་རེ་ཞུ་དགོས་བསམ་སོང་ལབ་ན། ཁ་སང་ཉིད་ཀྱི་གཞས་གསར་པ་ཅིག་བླུགས་ཡོད། ཆོལ་གསུམ་སྤུན་ཟླ་ལབ་ནས། རྣམ་པ་ཚོ་གཟིགས་ཡོད་ཤག་རེད། གལ་སྲིད་གཟིགས་མེད་པ་ཡིན་ན་གཟིགས་རོགས་གནང་། ཨ་ནི་ངེད་ཀྱི་ཡུ་ཊུབ་ནང་ལ་ཡོད་རེད། ཨ་ནི་གཞས་འདི་གི་གཞས་ཚིག་འདི་རྒན་བེ་རི་དཔལ་ལྡན་ལགས་ཀྱིས་བརྩམས་གནང་བ་རེད། ཨ་ནི་འདི་སྒང་ལ་ངེད་ཀྱིས་གདངས་བཟོས་བྱས། ཨ་ནི་ཡང་དེང་སང་སྒོར་གཞས་དར་སྲོལ་ཆེན་པོ་ཡོད་ཙང་། ཨ་ནི་ཡང་འདི་སྒང་ལ་འཁྲབ་དཔེ་འདྲ་བོ་ཅིག་ཡོད་ན་ཡང་ངེད་ཀྱིས་ཅིག་ཡག་པོ་ཡོད་རེད་བསམ་བྱས་རོ། ཨ་ནི་ཡང་ལུང་པ་སོ་སོའི་གི་འཁྲབ་སྟངས་འདྲ་བོ་ཅིག་འདི་སྒང་ལ་བཟོས་བྱས་རོ། ཨ་ནི་བརྙན་ཐུང་ཅིག་བཟོས་ནས་རྣམ་པ་ཚོ་ལ་སྟོན་ཡོད། རྣམ་པ་ཚོ་མཉེས་པོ་བྱུང་ཡོད་རེ་བ་ཡོད། ཨ་ནི་ག་སོ་རེད། གཞས་དེ་སྤྱིར་བཏང་ང་ནམ་རྒྱུན་ཡིན་པ་ཡིན་ན་ད་གཞས་ཀྱི་སྔོན་བརྡ་འདྲ་བོ་ཞིག་བཏང་བྱས། ཉི་མ་ཁ་ཤས་གོང་ལ་གཞས་དེ་སླེབས་ཀྱི་ཡོད་ལབ་ནས་ཅིག་སྔོན་བརྡ་བཏང་བྱས། ཨ་ནི་དེ་ཉིན་མོ་དེ་ལ་སྟོན་ཡས་བྱས་དེ་འདྲ་འདྲ་བོ་ཅིག་ར། ད་ལྟ་དེ་ལ་ད་ཐོལ་རྒྱག་གོ་རྒྱག་འདྲ་བོ་ཅིག་ཆགས། ཁ་སང་ང་ད་ལམ་སང་ཁོ་ར་གློ་བའི་འདྲ་བོ་ཅིག་ཆགས་སོང་ཡ། གཞས་ཚར་བ་དང་། འོ་དེ་གི་ད་ཕྱི་དྲགས་སོང་ར་ཏོག་ཙམ། ཨ་ནི་སྤྱིར་བཏང་ཁོ་རང་གི་གཞས་དེ་ལ་དུས་ཚོད་ཏོག་ཙམ་མང་པོ་འདྲ་ཅིག་འགོར་སོང་། གཞས་བཟོས་ཚར་ནས་ཡང་བཟོ་བཅོས་རྒྱག་དགོས་ཡས་འདྲ་བོ་དང་ཨ་འདྲ་འདྲ་བོ་ཅིག་ཆགས། སྔོན་ལ་དང་པོ་གཞས་ཚང་མ་བཟོས་ཚར་རེད། གྲ་སྒྲིག་འདྲ་བོ་ཅིག་ཆགས་སོང་ར་ཡ། ཡང་དེའི་རྗེས་ལ་ཡང་ཅིག་མ་འགྲིག་ནས་ཡང་ང་ཚོ་ཡང་འགོ་ནས་ཡང་བསྐྱར་ཅིག་བཟོ་དགོས་རེད་འདྲ་བོ་དང་དེ་འདྲ་འདྲ་བོ་ཅིག་བྱས་ནས་དུས་ཚོད་ཏོག་ཙམ་མང་ང་འདྲ་བོ་ཅིག་འགོར་སོང་། འདི་གིས་ནི་ང་ཚོ་ད་ཏག་ཏག་ཅིག་དུས་ཚོད་ཏག་ཏག་ལ་ང་ད་ག་དུས་སྟོན་ཡས་རེད་ལབ་ནས་ཡོད། ཨ་ནི་གཏན་མ་འཁེལ་ཙང་ཨ་ནི་ང་གཞས་ཀྱི་སྔོན་བརྡ་བཏང་ཡས་བརྗོད་ར་འདི་མ་བྱུང་ཡོད། འོ་འདི་གས་ནི་ཐོལ་རྒྱག་གོ་རྒྱག་ལ་ཨ་ནི་ཁ་སང་ཉིད་ཀྱི་གཞས་ཚར་བ་ད་ག་ཨ་ནི་ལམ་སང་བླུགས་ཡིན་པ། འོ་དེ་འདྲའི་འདྲ་བོ་ཅིག་ཆགས་སོང་། གཞས་ནམ་རྒྱུན་ཡིན་པ་ཡིན་ན་ང་གཞས་གསར་པ་ག་དུས་བཟོས་པ་ཡིན་ན་ཨ་ནི་ཉི་མ་གཉིས་གསུམ་ཅིག་གོང་ལ་ང་སྔོན་བརྡ་བཏང་བྱས་གཞས་གསར་པ་ཞིག་སླེབས་ཀྱི་ཡོད་ལབ་ནས་འོ་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་ཡོད། ད་ལན་འདི་ལ་ཨེ་འདྲ་བྱུང་མ་སོང་། ད་དེ་ཁོ་གཉིད་སད་སོང་ད། ཁོ་གཉིད་སད། ང་སྐད་ཆ་བཤད་དུས་ཤིག་རིང་ལ་འོ་མ་སྤྲད་ཚང་མ་བྱས་ཡིན་པ། ཏེ་ཏེ་ཏེ་ཏེ། ཨ་ནི་ད་འདི་རྗེས་ལ་ག་ས་གཞས་དེ་བཟོས་ཚར་བྱས་ནས་ཨ་ནི་བརྙན་ཐུང་ད་བཟོས་འོ་རོ་ཡ། བརྙན་ཐུང་ནས་ལ་འདི་ངས་ནི་ངེད་ཀྱི་འཆར་གཞི་ག་རེ་བཏོན་ལབ་ན། ངེད་ཀྱི་ཅོ་ཅོ་ལ་སྐད་ཆ་བཤད་བྱས་མེ་སོ་ནས་རྒྱ་གར་བསུས་བྱས་རོ། པར་ལེན་མཁན་དེ་རྒྱ་གར་བསུས། ཨ་ནི་བརྙན་ཐུང་ཁོ་ཚོ་ལེན་གྱི་རོ། པར་དེ་ཚོ་ཚང་མ་ཁོ་ཚོ་ལེན་བྱས་འདི་ག་ཕྱོགས་སྒྲིག་ཚང་མ་ང་རང་བྱེད་དགོས་བསམ་ས་ཡ། ཕྱོགས་སྒྲིག་བྱས་ཚང་མ་ང་རང་བྱས། ཨ་ནི་གཅིག་སྟོན་ཡས་ཀྱི་ཚང་མ་འཆར་གཞི་དེ་འདྲའི་འདྲ་བོ་ཞིག་བཏིང་ཡོད་ད་ར། ཡིན་ནའི་ཡང་ཨ་ནི་གཞས་དེ་ཕྱི་དྲགས། ཨ་ནི་བརྙན་ཐུང་ལེན་དེ་ད་ཕྱི་དྲགས་འདྲ་བོ་ཆགས་བྱས་ནས་ཡོད་ཡ། ག་ཅི་སོ། ཨ་ནི་དུས་ཚོད་ཏག་ཏག་ལ་མ་བྱུང་བྱས་ནས་ད་ང་ཚོ་འདི་བྱས་བཞག་ཡིན་པ། ཨ་ནི་ད་སོ་སོ་སོ་བརྙན་ཐུང་ལེན་གྱི་ཨ་ནི་ཐག་བཅད་བཞག་ཡོད་ར་ཡ། ད་སོ་སོ་ལེན་ལབ་ན་ག་འདྲས་ལབ་ན། ངེད་ཀྱི་ང་རང་ནམ་རྒྱུན་གྱི་ང་རང་ཁ་པར་འདི་གི་ཡུ་ཊུབ་བཟོས་ཡོད་ཡ། ངའི་ཁ་པར་འདི་འདི་རེད། OnePlus 10T རེད། ཨ་ནི་འོ་དེ་གི་ནམ་རྒྱུན་གྱི་བརྙན་ཐུང་ལེན་ཚང་མ་འོ་དེ་རང་གི་ལེན་གོ་ར། ཨ་ནི་འདི་གི་ད་ལྟ་གཞས་འདི་གི་བརྙན་ཐུང་དེ་ད་ག་རང་ལེན་བྱས་ཡིན་པ། ག་ཅི་སྟེ་ཟེར་ཤག་ཨ་མཉམ་དེ་དེ་མ་གོ་གོ་རྒྱུག་དེ་མ་རྒྱུག་ཡ། ཡ། ཨོ་ཡ། ཁྱེད་རང་དེ་ནི་མ་གོ་པ་རྒྱག་ནས་རྒྱུག་ཨ། གོ་པ་རྒྱག་ནས་གོ་པ་གོ་པ་བྱས་ནས་རྒྱུག་ཨ། ཨ་ནི་ད་བརྙན་ཐུང་ལེན་དེ་ཨ་ནི་སོ་སོ་ལེན་བྱེད་རེད། ཁ་སོ་ནམ་རྒྱུན་ང་རང་གི་ཡུ་ཊུབ་བརྙན་ཐུང་ལེན་དེ་ཚང་མ་ང་རང་ཁ་པར་གྱི་ལེན་གྱི་ཡོད། ངའི་ཁ་པར་དེ་OnePlus 10T ལབ་དེ་རེད། ཨ་འདི་ད་གཞས་དེ་ཨ་ནི་ང་རང་ཁ་པར་གྱི་ལེན་གྱི་འདུག་བཟོས་བཞག་ཡིན། ཨ་ནི་ག་ཟེར་རེད། ཨ་ཅེ་བཀྲ་ཤིས་ཞོགས་ཀས་སློབ་གྲྭར་འགྲོ་གི་ཡོད་ར། ཨ་ནི་སློབ་གྲྭ་གྲོལ་བྱས་ཨ་ནི་ང་ཚོ་ཉི་མ་གཅིག་འགྲོ་ཀེམ་ཉོ་མཆོད་རྟེན་ལ་ཨ་ནི་བརྙན་ཐུང་ལེན་བྱས་དེ་ཚོ་ཚང་མ་ད་བྱས་ཡིན། དེའི་རྗེས་ལ་ང་ཚོ་གཞིས་ཆགས་ལ་འགྲོ་བའི་སྐབས་སུ་ལ་ཨ་ནི་ཡང་གཞིས་ཆགས་ལ་ང་ཚོའི་གི་ནང་ཆེན་དགོན་པ་གི་ཕྱི་ལོགས་ལ་མཆོད་རྟེན་ཡོད་རེད། ཨ་ནི་སྟག་སྣ་དགོན་པ་གི་མཆོད་རྟེན་ཡོད་རེད། ཨ་ནི་འོ་དེ་ཚོའི་མདུན་ལ་བརྙན་ཐུང་ད་རྣམ་པ་ཚོ་གཟིགས་ཡོད་རེད། འོ་དེ་ལ་བརྙན་ཐུང་མགྱོགས་མགྱོགས་ལེན་བྱས་ར། ཨ་ནི་དེའི་རྗེས་ལ་ཡང་ཡང་བསྐྱར་བརྙན་ཐུང་ཁ་ཤས་ཤིག་ད་དུང་ལེན་ལྷག་སོང་ར་ཡ། ཨ་ནི་ད་གོ་པལ་པུར་ལ་གོ་ལ་ཐ་ལ་ལ་གོ་ལ་ཐ་ལ་ལ་སྟབས་ཡག་ནས་ཡོད། ཐག་རིང་པོ་འགྲོ་མི་དགོས། གོ་ལ་ཐ་ལ་ལ་ང་ཚོ་ཨ་ཅེ་བཀྲ་ཤིས་ཀྱི་སློབ་ཕྲུག་ཅིག་གི་ཨ་ནི་སྤོ་བོ་ལགས་དང་རྨོ་མོ་ལགས་ད་ལྟ་མ་གི་མཱས་ལ་ཨ་ནི་ཕརམ་ཧའུ་སི་ཆེན་པོ་ཞིག་འདུག་ར། དཔེ་སྐྱིད་མདོག་ཁ་པོ་འདུག་འདི་ལ་ཨ་ནི་སྤང་བྱས་ཤིང་སྡོང་བྱས་ཨེ་འདྲ་བྱས་ནས་ས་ཆ་འདི་ཚོ་དཔེ་སྐྱིད་མདོག་ཁ་པོ་འདུག་བརྙན་ཐུང་ལེན་ས་ས་ཆ་ཏག་ཏག་རེད་ཤག་ར། འོ་དེ་གི་ཨ་ནི་ང་ཚོ་བརྙན་ཐུང་ལེན་བཅུག་རོགས་བྱེད་ལབ་ཡིན་པ་ཡ། ཨ་ནི་ཡིན་ད་ཡིན་གསུངས་སོང་ར་ཡ། ཁོ་རང་གཉིས་ཀྱིས་ད་ག་ཟེར་རེད། སྤྱིར་བཏང་གི་ནམ་རྒྱུན་ངེད་ཀྱི་བརྙན་ཐུང་གཟིགས་བསྡད་མཁན་རེད་ཤག་རྣམ་པ་གཉིས་ཨ་ནི་དཔེ་དགའ་མོས་གནང་གི་འདུག་ར་ཡ། ཨ་ནི་འོ་འདི་ང་ཚོ་སླེབས་ཡག་འདུག་དཔེ་སྣེ་ལེན་དཔེ་ཡག་པོ་གནང་སོང་ར་ཡ། ཨ་ནི་འདི་སྒང་ལ་བསྟན་ཆོས་དབྱངས་དཔེ་དགའ་པོ་བྱས་སོང་། ཨ་ནི་བསྟན་ཆོས་ང་ཚོ་བརྙན་ཐུང་ལེན་བསྡད་ཡོད་སྐབས་སུ་ལ་ཨ་ནི་ཨ་ཅག་ལགས་ཀྱིས་བསྟན་ཆོས་དབྱངས་ག་ས་འདི་ལྟ་རོགས་བྱས། ཨ་ནི་ཁོ་ལ་གཉིད་གསོས་ཕ་གིའི་ཉལ་ཚང་མ་བྱས་སོང་ར། དེ་ཤུལ་བར་དེ་ལ་ཨ་ནི་བསོད་ནམས་ང་གཉིས་མགྱོགས་མགྱོགས་ལས་ཀ་ཚང་མ་ཚར་སོང་ཡ། བརྙན་ཐུང་ལེན་དེ་གའི་ཚང་མ་ཚར། བརྙན་ཐུང་ལེན་མཁན་ད་བསོད་ནམས་རེད། འོ་དེ་དུས་ཡོད། ཨ་ནི་ངེད་ཀྱི་ཕ་གི་ལ་ཨ་ནི་མདོ་སྟོད་དང་མདོ་སྨད་ཀྱི་བརྙན་ཐུང་དེ་ལེན་ཡོད་རེད། རྣམ་པ་ཚོ་གཟིགས་ཡོད་ན་མདོ་སྟོད་ཀྱི་འདི་ལ་ང་གཟུགས་པོ་ཏོག་ཙམ་བེག་བེག་རོ་ཞིག་ཐེབས་ཡོད་རེད། སྤྱིར་བཏང་ད་ང་གཟུགས་པོ་ཆུང་ཆུང་ཡོད་རེད། ད་ཡིན་ན་ཡང་མཚམས་རེ་ཡང་བརྙན་ཐུང་ལེན་སྟངས་གཅིག་གི་ལེན་ཕྱོགས་གཅིག་གི་གཟུགས་པོ་ཏོག་ཙམ་རིང་པོ་རོ་མཐོང་ད་ཡ། བསོད་ནམས་ནོ་ཁོ་རང་གཟུགས་པོ་རིང་པོ་རོ། ཨ་ནི་ཏོག་ཙམ་ཨེ་འདྲ་བརྙན་ཐུང་ལེན་དུས་སྐབས་སུ་ལ་ཨ་ནི་གཟུགས་པོ་ཏོག་ཙམ་ཨེ་འདྲ་བེག་བེག་རོ་ཞིག་མཐོང་གི་འདུག་ར་ཡ། ད་ཉིན་བྱེད་ངེད་ཀྱིས་ཁོ་ལ་ཨེ་འདྲ་ཕར་ནས་ལེན་ཚུར་ལེན་ལེན་ལེན་ལབ་ཡོད་རེད། ད་ཡིན་ནའི་ད་གང་དྲག་དྲག་བྱས་ནས་མཐའ་མ་དེ་ལ་འོ་དེ་འདྲ་རོ་ཅིག་ཆགས་ཆགས། འདི་གའི་སྡུག་ཅག་རང་ད་བྱུང་མ་སོང་ར་ཡ། ཨ་ནི་འོ་དེ་འདྲ་རོ་བྱས། ཨ་ནི་ཕ་གི་ལ་ད་ག་ཟེར་རེད། ད་ང་ཚོ་ཨ་བཀྲ་ཤིས་ཀྱི་སློབ་ཕྲུག་གི་ད་སྤོ་བོ་ལགས་དང་རྨོ་མོ་ལགས་ཕ་གི་འདུག་ཡ། ཨ་ནི་ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་ཨ་ནི་ཕ་གི་ལ་ཐུགས་རྗེ་གནང་ཞུས་ཡིན་པ། ཨ་ནི་ཕ་གི་སླེབས་པ་དང་ལམ་སང་ཁོ་ར་ཨ་ནི་བརྙན་ཐུང་མ་ལེན་གོང་ལ་གཉིད་ལ་ཇ་བསྐྱལ་སོང་། ཨ་ནི་འོ་དེ་འདྲ་བྱས། ང་ཚོ་སྐད་ཆ་བཤད། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཕ་གི་ལ་ཡོད་ལྷོད་ལྷོད་བྱས་ནས་བརྙན་ཐུང་ཡང་ལེན། ས་ཆ་སྐྱིད་པོ་བྱས་བྱས་ནས་ར་ཡ། ཨ་ནི་འོ་དེ་འདྲ་ཁོ་རྣམ་པ་གཉིས་ལ་ཨ་ནི་ཐུགས་རྗེ་གནང་ཞུས་ཡིན་པ་ཡ། འོ་དེ་འདྲ་བྱས་ན་ནི་ད། ཁ་སང་བརྙན་ཐུང་ལེན་འདི་ཚོ་ཚང་མ་ཚར་བྱས་ཕྱོགས་སྒྲིག་ཚང་མ་ཚར་བྱས་ནི་འོ་འདུག་བྱས་ནས་བླུག་རྒྱུ་རེད། ད་ད་ལན་གྱི་བརྙན་ཐུང་ལེན་མཁན་གཙོ་བོ་དེ་པར་པ་གཙོ་བོ་དེ་ཨ་ཅེ་བཀྲ་ཤིས་དང་བསོད་ནམས་ནོར་བུ་རེད། ཨ་ནི་ཡག་པོ་རོ་ཆགས་སོང་ད། ལགས་སོ། ཨ་ནི་འོ་དེ་ག་རང་ཡིན། ཨ་ནི་ད་རིང་གི་སྐད་ཆ་ད་ལས་བརྗོད་ར། ངེད་ཀྱི་བརྙན་ཐུང་འདི་བཟོ་བའི་སྐབས་སུ་གི་རྒྱབ་ལྗོངས་བརྗོད་ར། ད་ལོ་རྒྱུས་བརྗོད་ར། རྒྱབ་ལ་ད་ག་རེ་ག་རེ་བྱུང་ཡོད་མེད་དེ་ཡོད། ཨ་རྣམ་པ་ཚོ་འོ་དེ་ངས་ཅིག་བཤད་ཡོད། ཨ་ནི་ལགས་སོ། ཨ་ནི་ངེད་ཀྱི་བརྙན་ཐུང་གསར་པ་གཞས་གསར་པ་དེ་རྣམ་པ་ཚོ་གང་མང་མང་བརྒྱུད་བསྐུར་གནང་རོགས་གནང་། ཨ་ནི་དགའ་རྟགས་གནང་རོགས་གནང་། མཆན་བསྐྱོན་རོགས་གནང་། ཨ་ནི་ད་ལྟ་བར་དུ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཨ་ནི་ད་དུང་ཡང་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ལགས་སོ། ད་རིང་གི་བརྙན་ཐུང་དེ་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།